ལུགས་34། དེ་ཡིན་ན་ད་ཁོང་ཆ་གི་དེར་གི་ཤ་རེ་ཟིག་དེར་ཡིན་ན། ད་དེ་གི་དེ་ཞི་མོ་དེ་ཡིན་ན་ར་སྙིང་རྗེ་ད་ཏག་ཏག་ཁོག་ཞིག་བཟང་ཁོ་སྒེར་སྒེར་ཟིག་ཡེད་གི། ད་ཁིར་ཀ་ཡིན་ན་ར་ད་ས་རུ་ཡག་པ་ཡིན་མོ་སྔོན་ན་བཤད་བཏང་ནི་རེད། ད་དེ་གི་ཅིག་མྱི་འདྲ་མྱི་གཞི་འདྲ་ཡིན་ན་ར་ཅིག་ཡ་རབས་འདྲ་ཡིན་ནི་རེད། ད་དེ་གི་དེ་ཞི་མོ་དེ་ཡིན་ན་ར་ད་དཔེ་མེད་གི། ད་ཅིག་གི་ཏོང་ཏོང་འདྲ་བོ་ཡིན་ནི་ད། ད་ཅིག་གི་གི་གཉིས་ཀ་ཅིག་བཟའ་ཚང་འདྲ་བོ། ཏག་ཏག་བོ་ཟིག་མ་འོང་ན་ད་གི་གཉིས་ཀ་ཅིག་དགའ་རོགས་འདྲ་ཡིན་དུ་བསྡད་བསྡད་ན་ད་ད་གི་ཁྱེར་ཀ་ཁྱེར་གི་ད་དགའ་རོགས་ཞི་མོ་དུ་ད་རྩ་ནས་ནམ་འགྱོ་ན་ད་ཁྱེར་ཀ་ནམ་ཐུག་སོང་ན་ད་ད་དུས་ཐུག་སོང་ནི་རེད། དེའི་ཚེ་ད་གི་གཉིས་ཀ་ཅིག་གི་དགའ་རོགས་འདྲ་བོ་ཡིན་ནི་བསྡད་ན་དུ་ཟེར་གི། དེ་ད་གི་ད་ཁུ་ར་ཅང་མིན་ད་དེ་མི་ཅང་ཟེར་མ་གི། ད་སྙིང་རྗེ་ད་དུ་ཉི་མ་མོ་གཉིས་ཀ་འདྲ་ཙིག་ཡིན་ན་ར་ད་རྒྱང་ཕུ་དེ་དང་ས་སྟོང་བསྡད་དོན་ནི་དེ་མི་རེད། ད་ཅིག་ཁྱིམ་ཟིག་ཡ་ཡིན་ན་ད་ཅིག་དེ་མི་ཞི་ལུ་ཟིག་ད་ཅིག་ད་དེ་མི་ཟིག་ཅིག་གི་འདུག་མྱོང་བ་ནི་མ་རེད། ཡོང་མྱོང་བ་ནི་མ་རེད། དེ་མི་རེད། དེ་གི་ད་ཞི་མོ་དེ་ཡིན་ན་ར་ད་བུ་མོ་བོ་རྐྱང་རེད། ད་ཁོའི་ཐོག་ཁ་ཅིག་འདོད་པ་འདྲ་བོ་དེ་མི་དཔེ་མེད་ཡོད་གི། དེ་ཡིན་ན་ད་ཁོ་ར་མིན་མ་བརྫིས་ཞི་མོ་དེ་རེ་བ་སྐོང་ནི་ད་ཁོང་གཉིས་ཀྱིས་ཅིག་དགའ་རོགས་འདྲ་བོ་ཡིས་ད་དེ་གི་འབྲེལ་བ་སོགས་བཟུང་དེ་ཡིས་ད་དེ་ནི་ད་ཁོ་དེ་མ་མོ་དེ་གཉིས་ཀྱི་ལོ་ནས་ལོ་གཅིག་ལྷག་ཟིག་ག་བསྡད་བཏང་། དེ་ནས་ད་འདི་ཞི་ལུ་དེའི་ལོ་རྒྱུས་ད་དེ་མི་ཟིག་གི་ཅིག་གིས་ཟིག་མཚམས་བཞག་ད་དེ་ནི་ད་ད་གི་ཆོ་ཕྱིར་ར་སོང་ད་དེ་དེ་ཞི་མོ་དེའི་ལོ་རྒྱུས་བཤད་རྒྱུ་ཡིན་ན། དེ་ནས་ད་དེ་ཞི་མོ་དེ་ཡིན་ན་ད་ཧ་མ་གཉིས་ཀ་ད་ཆ་ག་མཉམ་དུ་ཆུ་བོ་ཟམ་གཅིག་གི་ཧར་ངོ་ད་རྒྱང་ཕུད་བཏང་བཏང་ནི་རེད། དེ་ནས་ད་ཁོང་ཆ་ག་རྒྱང་ཕུད་བཏང་ནི་ཡོང་ནི་དེ་སོ་ཡིན་ན་ད་ཕར་ཕྱོགས་གི་དཔོན་པོ་དེའི་བཀོད་སྒྲིག་ཡིན་ནོ། ད་ཡ་ར་ལུང་ཁུག་ཟིག་ག་ས་སྟོང་ཟིག་ག་དེ་མི་ཟིག་ག་ད་ཟླ་བ་གཅིག་གཉིས་ཟིག་ག་འདུག་དགོས་བྱུང་ཐལ། ད་དེ་ནས་ཁོང་ཆ་ག་བསྡད་ནི། དེ་ནས་ཟླ་བ་གཅིག་གཉིས་ཟིག་གི་འཕྲོ་ནས་ད་ཡང་ཅིག་བཀོད་སྒྲིག་འདྲ་དེ་མི་ཟིག་གི་ནང་ད་ཁོང་ཆ་ག་ཁྱེར་ནི་ད་ཧ་ར་ཅིག་སྡེ་བ་ཟིག་གི་མཐའ་ཟིག་འདྲ་དེ་མི་ཟིག་ག་འདུག་ག་བཅུག་ཐལ། ད་ཁོང་ཆ་ག་དེ་ནས་བསྡད་དེ་དེ་ཡིན་ནི། དེ་ནས་ད་མོ་ཡིན་ན་ད་ནམ་དཀར་ན་མི་འགྲིག་ན་མོའི་སེམས་ནང་གི་མྱི་དེ་ད་ཡག་པ་དེ་ཐར་སོང་ཨེ་ཡོད་ད། ད་གང་ཟིག་ག་ཡོད་ད། ད་ཁོང་གཉིས་ཕྱིར་ར་ཆི་རིགས་ནག་ཞིག་ཐུག་ག་ཁོང་གཉིས་ཐུག་རྒྱུ་ད་ལས་ཟིག་ཅིག་ཨེ་ཡོད་ད་བསམ་ནི། ད་མོ་ཕྱིན་དེ་ནས་ད་དེའི་ཕྱོགས་ཨེ་ད་འདང་རྒྱབ་ནི་བསྡད་དེ་དེ་ཡོད་ནི་རེད། ད་ཧ་མ་གཉིས་ཀྱི་ཡིན་ན་ར་ད་མོའི་སེམས་ཁམས་ཤེས་ནི་རེད། དེ་ནས་ད་ཉིན་ཅིག་ད་ཧ་མ་གཉིས་ཀྱིས་མོ་ཁ་བརྡ་ཡེད་གི། ད་ཞི་མོ། ད་སྔོན་ཟིག་ཡིན་ན་ཨ་ཁུ་ཁྱིམ་ཚང་དེ་ཨ་ཁུ་དགའ་ཟིག་ཡོད་ནི་རེད། ད་དེ་ཨ་ཁུ་དེ་ཡིན་ན་ནམ་རྒྱུན་འདི་མི་གསུང་གི་འདུག་པས། ད་འཇིག་རྟེན་འཁོར་བའི་སྡུག་བསྔལ་ཟེར་ནོ་འདི་ཅིག་མེ་འོབས་ཀྱི་གནས་ཟིག་ད་དུག་སྦྲུལ་གྱི་ཚང་འདྲ་ཟིག་ཡིན་ནི་རེད། ད་དེ་གི་ཅིག་འཁོར་བ་ཁབ་ཀྱི་རྩེ་མོ་ན་བདེ་བ་སྤུ་ཙམ་ཅིག་མེད་ཟེར་རྒྱུ་འདི་ད་ཏག་ཏག་འདི་བདེན་པ་ཡིན་ནི་རེད། འཇིག་རྟེན་འཁོར་བའི་ལོངས་སྤྱོད་རྒྱུ་ནོར་ཟེར་རྒྱུ་འདི་ཡིན་ན་ད་མི་རྟག་པ་ཡིན་ནི་རེད། ད་ཉིན་ཅིག་སྐད་ཅིག་ཙམ་དུ་ཅིག་མེད་སོང་ན་དེ་ཅིག་ཐབས་ཤེས་འདྲ་འདྲ་ཅིག་རམ་མདའ་ཡེད་ས་ཆུད་ནི་མ་རེད། དེ་ལས་ད་ནམ་ཞིག་ཟིག་ག་ད་འཁོར་བའི་གནས་འདི་ད་ཁ་ཁ་ཡིན་ནི་ད་ཅིག་ཆོས་སྒོ་ཟིག་ག་ཅིག་ཞུགས་ཟིག་ཐུབ་ན་ད་རང་རང་ཚེ་འདི་ཕྱི་གཉིས་ཀ་ཡོད་ནོ་དེ་ཡིན་ནི་རེད་ཟེར་ནི་ད་ད་ནམ་རྒྱུན་ཁོང་རིག་གི་གསུང་གི་འདུག་པས། དེ་གི་ད་སྔོན་ན་གི་ཆ་ག་སྟོང་དཔོན་ཚང་གི་ད་རྒྱུ་ནོར་དེ་ཚོ་ཆ་ཚང་བོ་ལག་ནས་བླངས་ནི་བུད་སྐྱོ་དུས་ར་ད་ཁོང་གཉིས་ཅིག་འགྱོད་པ་འདྲ་དེ་མི་སྐྱེ་མ་མྱོང་། ད་ཨ་ཁུ་དེ་གསུང་དུ་ད་ཁོང་གཉིས་ཀྱི་སེམས་མེད་དྲན་མྱོང་ནི་ཏག་ཏག་ད་བདེན་གི། ད་ཚོ་ཡིན་ན་འདང་རྒྱབ་ན་ད་འདི་རེད། ཁོང་གཉིས་རྒན་རྒོན་གཉིས་ཀ་འདྲ་ཅིག་ཡིན་ན་ར་ད་ཅིག་འཁོར་བ་ཟིག་གི་ནང་ད་ཧ་གི་ད་ཧ་ར་ཅིག་ཞིག་འདྲ་ད་དེ་ནང་ཅིག་གི་སྐྱ་འདྲ་མི་བསམ་གི། དེ་ཡིན་ན། ད་གི་ཆུ་བོ་བསྡད་དོ་ས་བོ་འདི་ནས་ཧ་ར་ཐག་མི་རིང་ས་ཟིག་ན། ད་དགོན་པ་ཟིག་ག་དགོན་ཆེན་ཟིག་ཡོད་གི་ཟེར་གི། དེའི་དགོན་ཆེན་དེའི་འཁྲིས་ན་དགེ་བསྙེན་གི་དགོན་པ་ཟིག་ཡོད་གི་ཟེར་གི། ད་ཁོང་གཉིས་ཀ་དེའི་ནང་སོང་ནི་དགེ་བསྙེན་གི་སྡོམ་པ་བླངས་བསྡད་དེ་ད་ཆོས་སྒོ་ཟིག་ཞུགས་འཇོག་དགོ་ནི་ཨེ་ཡིན་ན་ཞི་མོ། དེ་ཟེར་གི། ད་དགེ་བསྙེན་ཟེར་ཙི་གི་ནི་རྒད་པོ་རྒན་མོ་དེ་ཚོ་ད་ཅིག་སྡོམ་པ་ཟིག་བླངས་ནི་ད་ཡ་ར་ཆོས་སྒོ་འདྲ་བོ་ཞུགས་ནི་དགོན་པའི་ནང་ནས་ད་ཆོས་དགེ་བ་ཡིན་ནི་ད་འདུག་རྒྱུ། དེ་མི་ཟིག་ག་ཅིག་ཨ་ཁུ་ཏག་ཏག་བོ་ར་མིན་ནི་དེ་མི་ཟིག་ཡིན་དགོ་གི། དེ་ཟེར་ནི་ད་བཤད་གི། དེ་ནས་ད་མོ་རེད། ད་ཁྱེད་གཉིས་ཀྱི་བཤད་ནོ་ར་ཤེས་གི་བདེན་གི་གནས་ལུགས་ཡོད་གི། ད་མོ་ཡིན་ན་ཚེ་འདིའི་ཐོག་གི་ད་ཁྱེད་གཉིས་ཀ་ཅིག་སྐྱིད་ཀ་ཟིག་འཇུག་རྒྱུ་མ་དགོས། ད་ནམ་ཟེར་ན་ཁྱེད་གཉིས་ཀ་སེམས་སྡུག་གི་ལྟ་དུ་ནི་ད་མི་སྐྱིད་མི་བདེ་ཡ་ཏག་ཏག་བཟོས་བཏང་ཐལ། དེ་ཡིན་ན་ད་ཁྱེད་གཉིས་ཏག་ཏག་དེ་མི་ཅིག་ཆོས་སྒོ་ཟིག་ཞུགས་ནི་ད་དེ་ཟིག་ཞིག་ཡེད་ཐུབ་ན་ད་ཁྱེད་གཉིས་ཀ་ཞིག་གི་ཚེ་མཇུག་ཟིག་ག་སྐྱིད་པོ་ཟིག་ཡོང་ན་མོ་ར་དགོས་རྒྱུ་དེ་རེད། དེ་ཟེར་ན་ད་ཁོང་ཆ་ཀ་བཟའ་ཚང་བོའི་ཁ་བརྡ་ཡི་གྲོས་བསྡུར་ཡི་དེ་རིགས་རྣམས་ཐང་ཞིག་ད་ཧ་མ་གཉིས་ཀ་དེ་དགེ་བསྙེན་གི་དགོན་པ་དེ་ནང་སོང་ན་དགེ་བསྙེན་ནས་ནི་འདུག་རྒྱུ་དེ་ཐག་བཅད་དང་། དེ་ཡི་ད་དུ་ད་ལྟ་གི་ཉིན་ཅིག་ད་མོ་ཧ་མ་གཉིས་ཀ་བསྐྱངས་ནི་ད། ད་དེ་དགེ་བསྙེན་གི་དགོན་པ་དེ་ནང་སོང་ནི་ད་དེ་དགོན་པའི་ཁ་འཕྲོ་བ་དེ་སོ་ཡར་བཞེས་ཡི་དེ་ཡིན་ནི་དགེ་བསྙེན་སྒྲུབ་ནི་དེ་ཡི་དང་ད། ད་ལྟ་གི་དགེ་བསྙེན་སྒྲུབ་ནི་དེ་ཡི་དང་ནི་ཡར་ལོག་བཞག་ནི་དེ་སོ་ཚང་མ་ད་དགོན་པ་གཞུང་གི་འདུག་ས་ད་ཟ་རྒྱུ་ད་ཆ་ཚང་བོ་བཀོད་སྒྲིག་ཡི་དང་ནི་ད་དེ་མི་གི་ཆ་ཚང་བ་ཟིག་ཡོད་གི། དེ་གི་ད་ཧ་མ་གཉིས་ཀ་དེ་འདུག་ས་བོ་ད་དེ་སོ་ཆ་ཚང་བོ་དེ་བཞག་ད་མོ་ཉི་མ་ཆ་ཙིག་གི་འདུག་རོགས་ཡི་དེ་ཡི་ད་དུ། ད་ལྟ་གི་ཧ་མ་གཉིས་ཀ་ཁྱེད་གཉིས་ཀ་ལྷོད་ལྷོད་ཆེ། ད་འདི་ནས་ཆོས་དགེ་བ་ཟིག་སྒྲུབ་བའི་དུ་ཆེ་སྡོད་ད། ད་ལྟ་གི་མོ་ཕྱིར་ར་ཞིག་འགྱོ། ད་མོ་ཡིན་ན། ད་མོ་དེའི་མྱི་དེ་ད་ཆི་ཟིག་ཡོད་ད། ད་ལྟ་ཅིག་ཐར་ནི་བུད་སོང་ཨེ་ཡོད་ད། ད་ལྟ་ཆི་ཟིག་ཡོད་ནི་ཅང་སྐད་ཆ་འདྲ་མི་གོ་གི་ནི། དེ་གི་ད་དེ་ཅིག་རྒྱུ་མཚན་ལོ་རྒྱུས་རེ་ཨེ་གོ་མོ་དེ་ཅིག་རྩད་ཆོད་ཟིག་ཡིན་ནས་ད་ཅིག་ཧར་ཐག་ཟིག་ཞིག་འགྱོ་དགོ་གི། དེ་ཡིན་ན་ད་དེ་གི་ཅིག་ཆི་ཟིག་གི་བྱུང་ན་མོ་མཚམས་མཚམས་མེད་ཁྱེད་གཉིས་ཀ་སྐོར་རྒྱག་ཞོར་ཡིན་ནས་ཡོང་ཨ། དེ་ཟིག་ད་དེ་ནི་ད་དེ་གི་མོ་ཕྱིར་ར་བུད་སོང་། ཕྱིར་ར་སོང་ནི་ད་དེ་གི་མོ། ད་མོ་མྱི་དེ་གང་ན་ཡོད་ན་ད་མོ་དེ་བཙལ་ནས་འགྱོ་དགོ་གི། མོ་དེ་ཡིན་གཅིག་མིན་གཅིག་གི་ཞིག་ཐུག་ནས་འགྱོ་དགོ་གི། ད་ཅིག་ཐུག་རྒྱུ་མ་ཡོད་ན་མོ་དེ་སྐད་ཆ་ས་འོག་ནས་འགྲོ་གི་ཞིག་ཨེ་གོ་བ། དེ་ཡི་ད་དེ་ནི་ད་མོ་འགྱོ་དགོ་གི་བསམ་མོ་དེ་སེམས་ཐག་བཅད་དེ་དེ་ཡིན་ནི་ད། ད་མོ་འདང་ཟིག་བརྒྱབ་ན་ད་མོ་ཆུ་བོ་ཟམ་གཅིག་གི་ཧར་ངོ་ད་བཙལ་ནས་འགྱོ་དགོ་ནི། ད་མོ་ཆུ་བོ་ཟམ་གཅིག་གི་ཆི་ཟིག་གི་ཐར། ད་ཅིག་ཆུ་བོ་ཟམ་གཅིག་གི་ཧར་ངོ་ནས་སུ་ར་ད་རྒྱང་ཕུད་བཏང་ནི་ད་ཐོན་ནི་ནི་ད་ཆེ་ཟིག་འགོར་རོ་ནི་མ་རེད། དེ་གི་ད་ཅིག་ཐབས་ཤེས་ཟིག་དྲན་དགོ་གི་བསམ། ད་དེ་ཡི་ད་དེ་ད་ཉིན་ཚིག་ད་མོ་ལམ་མ་བུད་ད་དེ་ཆུ་བོ་ཟམ་གཅིག་གི་ད་ཡུལ་གི་ཟམ་ཡོད་ས་བོ་ད་དེ་ན་ཟམ་སྲུང་བསྡད་དོ་ས་བོ་ད་དེའི་ཕྱོགས་ཡར་ར་སོང་ནི་ད། ད་མོ་དེ་གི་དེའི་ཟམ་སྲུང་ཆ་ག་འདུག་ས་བོ་ད་དེའི་ནགས་རྩྭ་ཟིག་ན། ད་དེར་ཡིན་ནི་ད་ཁང་ལ་ཟིག་ག་ཤིང་ཁང་ཟིག་ཡོད་གི། ད་དེ་ཤིང་ཁང་གི་མཐའ་སོ་རིག་གི་སོང་ནི་མཉམ་འདྲ་བོ་ཟིག་བཙག་གི་དེ་ཡིན་ན་ཞིག་བསྡད་ནི་ཡིན་ད། ད་ཟམ་སྲུང་ནི་ཟིག་ག་ད་ཞི་ལི་ཟིག་ཡོད་གི། ཧོ་སར་ཟིག་བསྡད་འདུག་གི། དེ་ནས་ད་དེ་སར་ཐོན་གྱི་ནོ་ད་ཐོན་ནི་ད་ད་ཞི་མོ་ཁྱོད་ཆི་ཟིག་ཡིན་དེ་ཟེར་གི། དེ་ནས་ད་མོ་ཅང་ཡུལ་འདྲ་དེ་མི་ཅིག་འགྱོ་ས་མེད་སི། ད་དེ་མི་གི་རང་བདག་མི་སྡོད་མེད་ཟིན་དེ་གི་རང་འདི་སོ་བདག་མི་སྡོད་མེད་ཡོང་ནི་དེ་ཡིན་ནི། ད་དེ་གི་མོ་ཅང་དོ་ནུབ་ཅིག་གནས་ཚང་འདྲ་འདྲ་དེ་མི་ཅིག་འགྱོ་ས་འདྲ་དེ་མི་ར་མེད། ད་ཁྱོད་འདི་མོ་ཅིག་བཞག་ན་ཨ་བ་གི། དེ་ཟེར་ནི་ཡིན་ད། ཨ་ཏོ་བ་གི་ད་དེ་གི་ཁྱེར་ཀ་དོ་དགོང་སོང་འདི་ནས་སྡོད་ད་འདུག་ས་ད་དེ་ཡོད་གི་དེ་ཟེར་གི། དེ་ནས་ད་མོ་ཅིག་ཡ་ར་དེ་ནགས་མཐའ་སོ་ད་དེ་སོ་ཅིག་འབུ་ཤིང་རེ་འདྲ་འདྲ་དེ་མི་རེ་སྒུམ་ནས་སོང་དེ་ཡི་ད་དེ་གི་ཅིག་ཉེ་རེ་བུ་ཅ་རེ་སྐུ་དེར་ཡི་ད་འདི་ནི་ད་དེ་ནས་བསྡད་ནི། དེ་ཡི་དུས་ད་ལྟ་གི་ས་མཚམས་ཟིག་ག་དེའི་ཟམ་སྲུང་ནས་ད་དེའི་ཧོ་སར་དུ་ར་ས་ར་ཐོན་ཁྱེར་རུང་ད་ཐོན་ཁྱེར་རུང་ད་ལྟ་གི་ཁོང་གཉིས་ཀྱིས་ཅ་རེ་འཐུང་དེ་ཡིན་ནི་ཁ་བརྡ་ཡིན་ནི་བསྡད་དུས་ན་ད་དེའི་ཟམ་སྲུང་དེ་ཡིན་ན་ད་སྔ་ན་ཁོང་ཆ་ཀར་རྒྱང་ཕུད་བཏང་དུས་ན་འདིའི་ཟམ་སྲུང་ནས་ཡོད་རྒྱུ་དེ་མི་ཟིག་མ་རེད། དེ་ནས་ད་མོ་དྲིས་ནི་ཁྱོད་འདིའི་ཟམ་སྲུང་ནས་ནམ་ཟིག་ག་ཡོང་ནི་ཟིག་ཡིན་དེ་ཟེར་ནི་ཡིན་ད། ཁོ་འདིའི་ཟམ་སྲུང་བ་ཐོན་ནི་ནི་ད་ཟླ་བ་གཅིག་ལྷག་ཟིག་མིན་འགོར་མེད། དེ་གི་ད་ཁོ་སྤྱིར་བཏང་ཡིན་རྒྱུ་དེ་ནས་ཡ་ར་ས་ཆ་ཟིག་བཤད་དེ་ཁོ་དེ་ཟིག་གི་ཡིན། ཁོ་དེ་མི་གི་ཅིག་མྱི་རྐྱང་ཟིག་ཡིན། ད་ཅིག་རྒན་མོ་འདྲ་དེ་མི་སོ་མེད་སི་དེ་མི་ཟིག་ཡིན། དེ་ནས་ད་ཁོ་འདི་ཟམ་སྲུང་བ་མངགས་ནི་ད་ཅང་ཆེ་ཟིག་འགོར་མེད་དེ་ཟེར་ནི་བཤད་གི། ད་ལྟ་གི་མོའི་སེམས་ཟིག་ག་ད་འགྲིག་དོ་གི། ད་འདི་ཅིག་ནང་ཟིག་ཨེ་ལོ་ན་དེ་བསམ། ད་ལྟ་གི་སྤྱིར་བཏང་མོ་ཡིན་ན་ད་ཅིག་རྒྱུ་ནོམ་པ་ཟེར་ནི་དེ་མི་གི་འབྱོར་དགོས་ཡིན་འཇོག་ཀྱ་དེ་མི་ཡོད་ནི་མ་རེད། ད་མོ་ཅིག་ཡོད་ནོ། ད་ཅིག་ཡག་བཞིན་རིས་ཟིག་ད་ཅིག་འཛུམ་མདངས་ཟིག་ད་དེ་མི་ཟིག་གི། ད་སྔོན་ན་ཡིན་ན་ཏོང་ཧྥང་གི་བུ་ཡིན་རུང་གི་མོ་དེར་ཡིན་ན་ནང་ང་ཁུག་བཏང་ནི་རེད། ད་ལྟ་གི་ཁྲིམས་ཁང་གི་ད་དེ་སྒོ་སྲུང་ཞི་ལི་ཡིན་ན་ར་ད་མོ་ཅིག་ཡག་ཟིག་ད་བཞིན་མདངས་ཟིག་གི་ད་ཅིག་གི་ནང་ང་ཁྱེར་ཁྱེར་རུང་ནི་ད་དེ་མི་ཟིག་གི་ད་མོ་ཧ་ར་སི་ར་ཡིན་ན་ད་དོན་དག་ཆ་ག་འགྲུབ་བཞག་ནི་རེད། ད་འདི་ཟམ་སྲུང་དེ་ཡིན་རུང་གི་ད་མོ་ཅང་ངན་ལང་བུད་སོང་ནི་ཟེར་ན་ད་མོ་སྔར་གི་ཅིག་གི་ཡག་བཞིན་རིས་ཡོད་ད་ཅིག་འཛུམ་མདངས་འོ་དེ་ལྟ་ནི་ནི་ད། ད་མོ་ཅིག་ཧུག་གི་ཆི་ཟིག་ག་ཐུག་སོང་རུང་མོ་ཅིག་ཐབས་ཤེས་ཟིག་ཡིན་ནི་ནི་ཟམ་དེ་ཧར་ངོ་ད་འདི་ཅིག་ཧུག་ག་ཟིག་འཇུག་རྒྱུ་ཨ་བ་ཡ་དེ་བསམ། དེ་ནས་ད་ཅིག་ཧ་ར་ཅིག་ཉམས་འདྲ་བོ་བསྟན། ད་ཅིག་འཛུམ་མདངས་འདྲ་བོ་ཡིས་སྒེར་ག་འདྲ་བོ་ཡིས་དེ་ཡིན་ནི་ཡིན་ད། ད་ལྟ་གི་ཞི་ལི་ར་ཅང་དཔེ་མེད་གི་ཁོ་ཅིག་སྒེར་ག་འདྲ་འདྲ་ཡིན་ནི་ད་འདི་འདྲ་བོ་མེད་གི། ད་ཅིག་ཞི་ལི་ཅིག་དཔེ་མེད་གི་ཡང་ཅིག་རང་ཚུགས་ཅན་འདྲ་འདྲ་ངར་བ་འདྲ་དེ་མི་ཟིག་རེད། དེ་ནས་ད་མོ་སྐད་ཆ་འདྲ་གི་ཁྱོད་ཅིག་དོན་དག་ཟིག་ད་ཡོད་རྒྱུ་རེད། ཁྱོད་རང་རང་འདིར་གི་འཁྱམ་མ་བསྡད་དོན་ནི་ཟིག་ད་ཡིན་རྒྱུ་མ་རེད། དེ་གི་ད་ཁྱོད་དོན་དག་ཆི་ཟིག་ཡོད་ན་ཁྱོད་ཁོ་མ་གསང་ང་དྲང་མོ་ཆེ་ཤོད་ད་དེ་ཟེར་གི། དེ་ནས་ད་མོ་ར་མ་གསང་ང་ནི་ཚང་མ་དྲང་མོ་ཡིན་ནི་བཤད་ནི། དེ་གི་ད་མོ་དེར་གི་ནི་སེམས་ནང་ན་ད་མོ་སྔར་གི་དགའ་སི་དེ་མི་མྱི་ཟིག་ཡོད་ད། ད་ལྟ་དེར་གི་ནི་བྲོས་བཏང་ཡོད་ནི་རེད། ད་ལྟ་ཅིག་ཐར་ཡོད་ནི་མེད་ནི། ད་ལྟ་ཅིག་གང་ཟིག་ག་ཡོད་ནི། ཆི་ཟིག་ཡོད་ན་མོ་ཧུག་གི་རྒྱུ་མཚན་ལོ་རྒྱུས་ཟིག་ཅིག་ཅིག་ག་གོ་གོ་ནི་མ་རེད། དེ་གི་ད་དེ་ཅིག་རྒྱུ་མཚན་ལོ་རྒྱུས་ཟིག་ཅིག་མ་གོ་ན། ད་མོ་རང་ཅིག་འཇིག་རྟེན་ཁམས་འདིར་བསྡད་ཡོད་ནི་མེད་ནི་ད་གཅིག་ཏག་ཏག་གོ་རེད། དེ་གི་ད་དྲིན་ཆེན་པོ་ཁྱོད་མོ་ཅིག་སྙིང་རྗེ་ཟིག་བལྟས་ནི་འདི་བསམ་དགོས་དུ་ནི་ད་མོ་ཧ་ར་ཅིག་ཐར་ཐབས་ཟིག་ད་མོ་ཅིག་ཧ་ར་ཧར་ཐབས་ཟིག་ཨེ་ཡོད་ད་དེ་ཟེར་ནི་ཡིན་ད། ད་དེ་ད་ཧ་གི་དཔེ་ན་མ་རེད། ད་ཁོང་ཅག་གི་འདི་རེད་འདི་རེད་ཡིན་ནི་ད་སྔ་རོ་ཕྱི་དྲོ་ད་ཅིག་ཧ་གི་ཉིན་དཀར་ནུབ་མོ་ཡི་ད་དུ་ཟམ་སྲུང་ནི་རི་ཁ་རི་ཁ་ཡི་ད་དུ་ནི་ད་ཁིར་ཀ་སྲུང་ཚིག་ཡི་དོ་ནི་རེད། ད་འདི་རེད་ཅིག་གི་ཟིག་ད་དུ་ནི་ད་ཁོ་ཡང་ཧ་ར་འགྱོ་དགོ་ནི་རེད། ཁོས་གཞན་ད་བོར་བརྗེ་དགོ་ནི་རེད། ད་དེར་ཡིན་ན། ད་འདི་སྟོང་དཔོན་དེ་ཚོ་ཧར་ཚུར་གི་ཡིག་ཆ་ད་ད་དེ་མི་ཅིག་ཆོག་མཆན་འདྲ་བོ་མེད་ན་དེ་གི་རྩ་ཉིད་ནས་ཁོང་ཅག་གི་མངགས་རྒྱུའི་ཐབས་ཤེས་ཟིག་ད་མངགས་ཧོར་ནི་ཟིག་ཡོད་ནི་མ་རེད། དེ་ཟེར་གི། དེ་ནི་ད་ལོས་ཡིན་ཁྱོད་ར་ཁག་མེད་གི་དེ་ཟེར་ནི་ཡིན་ད། ད་དེ་མི་ཟིག་རེད་ཞི་མོ་དེ་གི་ད་ཁྱེར་གི་ཚིག་ག་ད་ཞིར་ཆི། དེ་གི་ཁོ་ཅང་མངགས་རྒྱུའི་ཐབས་ཤེས་འདྲ་དེ་མེད་གི་ཟེར་ནི་ད་དེ་ཡིན་ནི་བཤད་གི། དེ་ནས་ད་ཅིག་བསྡད་དུ་ནི་ད་ད་དེ་གི་ཁིར་ཀ་ཡང་ཕྱིར་ར་ཟམ་སྲུང་ནས་བུད་ཐལ། ད་ལྟ་ཆུ་བོ་ཟམ་སྲུང་ནི་དེ་ཆུ་བོ་ཚང་མ་ནུབ་མོ་མཚན་གང་བོ་ད་ཉི་མ་ཉིན་གང་བོ་དེ་ད་ཆ་ཀ་རི་ཁ་རི་ཁ་ཡིན་ནི་དེ་ནས་འདུག་དགོ་པས་གི། དེ་གི་ད་བུད་ཐལ། མོ་དེའི་ཁང་ལ་དེའི་ནང་ཁུར་རེད། དེ་ནས་ད་དེ་ནུབ་མོ་དེ་མོ་དེའི་ཁང་ལ་དེའི་ནང་ནས་ཉལ་དང་། ཕྱི་ཉིན་ད་ནང་དུ་གཟའ་གི་ལངས་ནི་ད་ཇ་ཟིག་བསྐོལ་ནི་དེ་ཡིན་ན་བསྡད་ནི་ཡིན་ད། ད་མཚམས་ཟིག་ག་དེའི་ཞི་ལི་དེ་ཡང་ཕྱིར་ར་ཐོན་བཏང་ཐལ། དེ་ནས་ད་ཁོང་གཉིས་ཀྱིས་ཇ་ཟིག་འཐུང་དེ་ཡིན་ན་བསྡད་ནི་ཡིན་ད། དེ་ནས་ད་དེ་ཞི་ལི་དེས་འདང་ཟིག་བརྒྱབ་ནི་ད། ད་ལྟ་གི་ཞི་མོ། ཁོས་ད་འདང་ཟིག་བརྒྱབ་ནི་དེ་ཡིན་ནི་ཡིན་ད། ད་ཁྱོད་འདིའི་ཟམ་དེ་ཧར་ངོ་འབུད་རྒྱུའི་ཐབས་ཤེས་གཅིག་ཡོད་གི། ཐབས་ཤེས་གཅིག་མ་གཏོགས་མེད་གི་ད། ད་དེ་ཐབས་ཤེས་གཅིག་ཤོས་དེ་ད་ཁྱོས་སྒྲུབ་ཨེ་ཐུབ། ཁྱོས་དེ་དང་ལེན་ཡེད་ཨེ་ཐུབ་བ། དེ་ཟེར་ནི་མོ་བཤད་གི། དེ་དུས་ད་མོ་དགའ་ན་གི། ད་དྲིན་ཆེན་པོ་ཁྱོད་ཐབས་ཤེས་ཆི་ཟིག་ཡོད་ན་མོས་དང་ལེན་ཡེད་མི་ཐུབ་རྒྱུ་ཟིག་ད་མོས་སྒྲུབ་མི་ཐུབ་རྒྱུ་ཟིག་ད་ཧ་གི་ཞིག་མེད། ད་ཁྱེད་ཀྱི་ཤོད་གི་འདུག་ད་དམ་མེད། དེ་ཟེར་ནི་ཡིན་ད། དེ་ན་ད་ཁྱོད་ཁོའི་རྒན་མོ་ཡིན་ཁ་ཡེད་བཏང་ན་ཨེ་བ་གི། དེ་བ་ན། ད་ཁྱོད་ཁོའི་རྒན་མོ་ཡིན་ཁ་ཆེ་དོན་ད། ད་ཁྱོད་དེ་རིང་ད་ལྟ་ནས་ད་ཁྱོད་འདི་ནས་འདུག་གི་མ་འདུག་ད་ཁྱོད་མ་ར་ས་ཆ་གཞན་ད་ཟིག་ཁོས་ཁྱོད་འགྱོ་ས་ཟིག་བཤད་ད། ཁྱོད་དེ་སོང་བ་འདུག་དེ། ད་ཁོས་ཁྱོད་ཁྱིམ་ཚང་ཟིག་གི་ཁྱིམ་མྱིང་བཤད་ད། ཁྱོད་དེ་སོང་ཟེར་རྒྱུ་དེ་ཚོས་སོང་བ་འདུག་དེ། ད་ཁོའི་ངག་ནི་བརྫུས་ནི་ད། དེ་སོང་གི་ལོ་ནས། ད་ཁྱོད་ཉི་མ་གཉིས་གསུམ་ཟིག་སྡོད་དེ་དེ་ཆི་ད། ད་ལྟ་གི་ཁོང་ཆ་ཀ་མཚམས་མཚམས་མེད་མ་ཧྲོ་ཉི་མ་གཉིས་གསུམ་དེ་ཡོད་དུ་ཡོད་ནི་རེད། དེ་དུས་ད་ཁོ་ཁྱོད་བསུ་ནས་ཡོང་བ། དེ་ཡི་ཁོ་ཁྱོད་བསུ་ནི་ད། ད་ཡ་ར་ཡོང་ནི་ད། ད་གི་གཉིས་ཀྱི་འདི་ནས་ད་བཟའ་ཚང་རྫུན་མ་ཟིག་བཀལ་ད་ནི་ད། ད་གི་གཉིས་ཀྱི་སྟོན་མོ་ཟིག་ག་ཐེབས་ཆག་ཟིག་ཡིན་ནི་ཚིག་ག་འདྲ་བོ་ཡིན། དེ་ཡིན་ན། ད་འདི་གི་ཟམ་སྲུང་ནི་དུ་སོ། ད་འདི་ཧར་ངོས་གི་ཟམ་སྲུང་དུ་སོ། ཆ་ཚང་བོ། ད་གི་གཉིས་བཟའ་ཚང་འདྲ་ཡིན་ནོ་དུ་བདེ་ནས་འགོ་འཇོག་ནི། དེ་ཡིན་ནི་གི་གཉིས་བཟའ་ཚང་འདྲ་བོ་ཡིན་ནོ་བདེ་ནས་འདྲ་འགོ་སོང་ན། ད་ལྟ་གི་ཁྱོད་ཁོའི་རྒན་མོ་ཡིན་ཁ་ཡིན་ནི་ད། ད་ཁོང་ཆ་གི་བཟའ་ཚང་དུ་ཡིན་ན། ད་འདི་ཆུ་བོ་ཟམ་གཅིག་གི་ཟམ་གི་ཧར་ངོ་ཟུར་ངོ་དེ། ད་མཚམས་མཚམས་མ་ཆ་ག་ཧ་ར་སི་ར་མཉམ་དུ་ཉག་གི་ཉིག་གི་འདྲ་བོ། ད་དེ་མེད་སོང་ནི་ཧར་འབུ་ཚུར་འབུ་ཡིན་ན་ཆོག་ནི་རེད། དེ་གི་ད་ཁོས་ཁྱོད་ཁྲིད་ད་ནི་ད། ད་ཟམ་གི་ཧར་ངོ་ཟིག་ག་ཅིག་བྱ་བ་ཟིག་ག་ཅིག་ཡོད་ཟིག་ན་ཧར་ངོ་དེ་ན་གྲོང་བ་རེ་ཡོད་ནི་རེད། ད་དེ་ནང་ཟིག་ག་འགྱོ་ཁ་ཡིན་ད་དུ། ད་ཁོས་ཁྱོད་ད་ནི་སྐྱུར་ནི་ཐོན་ཡོང་བ། ད་ནི་ད་ཁྱེད་ཀྱི་ཁྱོའི་དགའ་རོགས་དག་ཅིག་ཚུལ་ད་དེའི་སྐད་ཆ་དག་ཅིག་དྲིས། དེ་ཆི་ད། ད་ཁྱོད་ཅིག་སྐད་ཆ་རེ་གོ་རྒྱུ་ད་ཁྱོད་ལག་ཅིག་ཆད་རྒྱུ་ལག་ཅིག་ཨེ་ཡོད་ད། དེ་མ་གཏོགས་གི་གཞན་གི་ཐབས་ཤེས་ཟིག་ཧ་གི་ད་མེད་གི། དེ་ཟེར་གི། དེ་ནས་ད་མོ་རྒན་ན་གི་ད་དྲིན་ཆེན་པོ་ལོས་ཡིན་ནང་གི་གང་ཡིན་དེ་ཟེར་ད་དུ་མོ་དེ་མ་དེ་ཚིག་གི། ད་བླ་མའི་བ་དུ་ནི་ད་ད་ཁུར་གི་སོང་ཟེར་སའི་ས་ཕྱོགས་དེ་སོང་ནི་ད། ད་ཁུར་གི་ཁྱིམ་ཚང་ཟིག་ག་འདི་ཟེར་རྒྱུ་སང་ཟིག་ཚུལ་ཟེར་རྒྱུ་ད་ཁྱིམ་ཚང་དེ་སང་བཙལ་ད་དུ་ནི་ད། ད་ཁྱིམ་ཚང་དེ་བ་སང་གི་ལོ་ནི་ད་མྱི་དང་མ་ར་ཡོང་རྒྱུ་དེ་སྒུག་ནི་དེ་ཡིན་ནི་བསྡད་ནི། དེ་ཡིན་ནི་ད་ལྟ་གི་ཉི་མ་གསུམ་བཞི་ཟིག་འགོར་ཐ་དེ་མི་ཟིག་གི་ད་ཉིན་ཚིག་ཟིག་ག་ད་ཁུར་གི་རྟ་ཟིག་ཞོན་ནི་རྟ་ཟིག་ཁྲིད་དུ་ནི་ད་ཐོན་བཏང་ཐ། དེ་ནས་ད་ཁོང་གཉིས་ཀ་ད་དེར་གི་རྟ་རྐྱང་ཟིག་ཞོན་ནི་ནི་ད་ད་ཕྱིར་ར་ཐོན་ཁྱེར་འོང་ནི་ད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 ་གི་ད་ཟམ་སྲུང་ས་བོ་དེ་ཟམ་མགོ་གི་ཤིང་གི་ཁང་ལི་དུ་ད་དེ་ནང་ང་ད་ཡིན་ནི་ད་ཀུན་པོ་རིག་ས་ནས་ད་དེ་ཡིན་ནི་བབ་ནི་བསྡད་དུ་ནི་ད། དེ་ནས་ད་ཁུར་གི་དེ་རོགས་པ་དེ་ཚོ་ད་ད་ཧར་ཕྱོགས་གི་ཟམ་སྲུང་ནི་དེ་ཚོ་ཆ་ཚང་བོ་ད་ཁོའི་མནའ་མ་ཐོན་ནི་ད་ཁོའི་བག་མ་བླངས་བ་ནི་རེད། ད་ད་གི་གི་ཆུང་འདི་ནས་རོགས་པ་ཚང་མས་ཅིག་བག་སྟོན་ཟིག་ག་ད་རྟེན་འབྲེལ་ཟིག་ཞིག་སྒྲིག་དགོ་གི། དེ་ཟེར་ན་ད་ཅིག་ཀ་ར་རེད་ད་ར་གི། ད་ཅིག་དེ་མི་ཟ་རྒྱུ་འདྲ་ར་གི་རེད་གི་ཅིག་རེད་ཁྱེར་འོང་གི། ད་དེ་མི་ཟིག་ད་དེ་ཁང་ལི་དེའི་ནང་ནས་བསྒྲིགས་ནི་ད་ཀུན་པོ་ལྷ་ན་གཅིག་བུ་ནི། དེ་ཡིས་ད་ནུ་མོ་ཁོང་ཆ་གི་ཅིག་ལྷ་ན་ཇ་ཟིག་འཐུང་ནི་སྐྱིད་པོ་ཟིག་ཡིན་ནི། ད་དེ་ཡིན་ན་ཁོང་གཉིས་སྟོན་མོ་ཡིས་བཏང་ནོ་དེ་སྐད་བསྡད་ད་ནི་ད། ད་ད་གི་ཁོང་གཉིས་ཀ་ད་ནི་དེ་ནུ་མོ་མཉམ་དུ་བསྡད་ནི། ད་མཉམ་དུ་བསྡད་ན་ད་ནུ་མོ་དེ་ཁང་ལི་དེའི་ནང་ནས་ར་ད་ཁོང་གཉིས་ཀ་རིམ་ཡིན་ནི་མཉམ་དུ་ཉལ་ནི། དེ་ཡིན་ན་ད་ཁོང་གཉིས་ཀ་ཕོ་གསར་མོ་གསར་རེད། ད་དེ་ནང་གི་ད་ཁུར་ཀ་ར་ད་མྱི་ར་ཅིག་མྱི་སྐྱེ་ཡག་འདྲ་འདྲ་ད་གི་མྱི་གཤིས་ཀ་ཡ་རབས་འདྲ་འདྲ་རྒྱུ་བ་དེ་སོ་བཟང་ང་གི་དེ་མི་ཟིག་རེད། དེ་ནས་ད་ཁུར་ཀ་ར་ཅིག་མོ་རེ་བ་འདྲ་བོ་འདོད་པ་འདྲ་བོ་བཤད་དུ་དེ་ཡིན་ན་ད་མོ་ར་ཁྱོད་ཅིག་འདོད་པ་ད་རེ་བ་སྐོང་མི་ཐུབ་གི་དེ་ཟེ་མ་གི། ད་མོ་སྤྱིར་བཏང་གི་ད་དེ་ཅིག་མྱི་དེ་མོ་ཅིག་བཙལ་ཐབས་ཟིག་ད་དེ་སྐད་ཆ་ཟིག་འདྲི་རྒྱུ་ཅིག་དོན་དག་ཟིག་འགྲུབ་བཏང་ན་ད་མོའི་སོ་ལུས་དེ་སོ་གི་ཆི་ཟིག་ཡེད་གི་འདུག་དགོས་ན་ཡེད་དགོས་དུ་བསམ་ནི། ད་མོས་སྔ་གཞུག་ནམ་ཟེར་ན་སེམས་ཐག་འདྲ་བོ་བཅད་དོན་ནི། དེ་གི་ད་དེ་ནུ་མོ་དེ་སོ་ཡིན་ན་ཁོང་གཉིས་མཉམ་དུ་བསྡད་ད་ཅིག་འབྲེལ་བ་འདྲ་བཟུང་དེ་ཡིན་ནི་བསྡད་དུ་ནི་ད། ད་དེའི་ཟམ་སྲུང་ཞི་ལི་དེའི་ལོ་ནས་ད་མོ་ཟླ་བ་གཅིག་ལྷག་ཟིག་ག་བསྡད་བཏང་། ད་དེའི་ཟླ་བ་གཅིག་ལྷག་པོའི་རིང་དེ་ཉིན་དཀར་སོ་ཡིན་ན་ད་མོ་ཡ་ར་དེའི་ནགས་གསང་གི་ང་སོང་ནི་ད། ད་དེའི་ནགས་གསང་ནས་ཧ་ར་ཆུ་བོ་ཟམ་གཅིག་གི་ད་དེའི་ཆུ་ཆེན་པོ་དེ་ཧར་ནང་རིག་གི་བལྟས་ནི་ད། ད་ད་གི་སེམས་ཟིག་ག་མོའི་མྱི་དེ་གང་ཟིག་ག་ཡོད་ད། ད་དེ་ཆི་ཟིག་ཡིས་བཏང་ཡོད་ད། ད་ཁོང་གཉིས་ཀ་ཅིག་ཐོང་ད་མྱུར་གི་ཁ་ངོ་ཟིག་ཐུག་རྒྱུ། ཐོང་ད་མྱུར་གི་ད་དེའི་སྐད་ཆ་རྒྱུ་མཚན་ས་བོ་ཟིག་མོ་ཞིག་གོ་རྒྱུ་ཟེར་ནི། ད་ད་ནས་ཅིག་སྨོན་ལམ་རེ་བརྒྱབ། ད་ད་ནས་གསོལ་བ་རེ་བཏབ། དེ་རིགས་ཡིན་ད་ད་ནི་ད་ད་མ་ར་ཡོང་དུས་ད་ཤ་ཚེ་འབུ་ཤིང་རེ་ཐུག་ནི་ཁུར་ནི་ད། དེ་ཡིན་ནི་ཡོང་ནི་མོ་བསྡད་ནི།